ད་དེ་རིང་ཁྱབ་བསྒྲགས་སྔོན་དུ་ཕྱིན་ཟིན་པ་ནང་བཞིན། བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ནམ་རྒྱུན་ལྟར་ཕྱག་དེབ་མང་པོ་ཅིག་དབུ་འབྱེད་བྱེད་ཀྱི་གོ་སྐབས་ཡག་པོ་ཐོབ་ཀྱི་ཡོད་རེད། ཨ་ནི་དེ་རིང་ལྷག་པར་དུ་ཕྱག་དེབ་གལ་ཆེན་པོ་ལྔ་དབུ་འབྱེད་བྱེད་གོ་སྐབས་ཐོབ་པ་མ་ཟད། ཕྱག་དེབ་རྩོམ་པ་པོ་ཚང་མ་ཐག་རིང་པོ་ནས། ཁ་ཤས་ཨ་རི་ནས། ཁ་ཤས་ཨོ་སི་ཀྲེ་ལི་ཡ་ནས། ཁ་ཤས་རྒྱ་གར་ལྷོ་ཕྱོགས་ནས་བྱས་ནས་དངོས་སུ་ཕེབས་ནས། ང་ཚོ་ནམ་རྒྱུན་ཟེར་གི་བ་དངོས་སུ་ཕེབས་ནས་ཞབས་བཅགས་པའི་སྐལ་བཟང་ཐོབ་པའི་སྐབས་དེ་ལ། ཨ་ནི་ངས་རྩོམ་པ་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ནམ་རྒྱུན་ང་ཚོ་མང་པོ་ཅིག་ལ་དོ་སྣང་ཡོད་ཀྱི་རེད། མང་པོ་ཅིག་ལ་དོ་སྣང་ཡོད་མ་རེད། དེབ་རྩོམ་ཡས་ཟེར་དེ་རྩ་བ་ཉིད་ནས་ལས་སླ་པོ་ཅིག་མ་རེད། ང་བཟོ་འདྲ་བོ་ཡིན་ན་ཤོག་གུ་གཅིག་བྲིས་ན་ཡང་དཀའ་ལས་ཁག་འདུག་དེ་ལས་སླ་པོ་ཡོད་མ་རེད། བྱེད་དུས་ངས་འདི་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། ཁོང་རྣམ་པ་ལ་ཆེ་བསྟོད་བྱས་ཙམ་མ་ཡིན་པ། ནམ་རྒྱུན་ངས་འདི་འདྲ་བཤད་བསྡད་ཀྱི་ཡོད། བོད་མི་རིགས་འདི་ཨ་ནི་དངོས་གནས་དྲང་གནས་སོ་སོའི་ངོ་བོ་སྲུང་སྐྱོབ་དང་། ཆོས་དང་ཤེས་རིག་རིག་གཞུང་ཕུན་སུམ་ཚོགས་པ་མུ་མཐུད་ནས་བསྡད་ཡས་དང་། ཨ་ནི་བོད་མི་རིགས་ཟེར་མཁན་འདི་ལར་རྒྱ་དེ་གཟེངས་སུ་ཐོན་པ་ཅིག་དགོས་ཀྱི་ཡོད་ན། མཁས་པ་དགོས་ཀྱི་རེད་ད། འཆད་རྩོད་རྩོམ་གསུམ་ལ་མཁས་པ་དགོས་ཀྱི་ཡོད་རེད། དེ་འདྲའི་མཁས་པ་དེ། ད་ཨིན་ཇི་སྐད་མ་སོང་ན་good news། སྟབས་ཡག་ག་ཅིག་ལ། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཁོང་རྣམ་པ་ལྟ་བུ། བོད་ཡིག་ཚད་དང་ལྡན་པ། ལྷག་བསམ་ཚད་དང་ལྡན་པ། སེམས་ཤུགས་ཚད་དང་ལྡན་པ། དཔེ་དེ་མང་པོ་འདུག་སྟབས་ཡག་ནས། སྔོན་མ་ང་རང་སྒེར་ལ་མཚོན་པ་ཡིན་ན་དེ་སེམས་ཤུགས་ཆག་མྱོང་། ད་བོད་མི་འཐབ་རྩོད་བྱེད་ག་བྱེད་ཀྱི་ཡོད་རེད་དེ། རྒྱ་མི་ནི་མི་འབོར་མང་ང་ཅིག་རེད། ཁོང་ཚོ་འགྲོ་སོང་ནི་བཏང་ཡ་ཡོད་རེད། དངུལ་ནི་ཡོད་རེད། ད་ང་ཚོའི་མི་འབོར་ནི་ཉུང་ཉུང་རེད། སྐྱབས་མགོན་རིན་པོ་ཆེ་ནི་དགུང་ལོ་མཐོན་པོ་ཕེབས་ཤག་ད་ག་རེ་རེ་ཅིག་བྱེད་ཡོང་ན་ཟེར་ན་བསམ་བློ་དེ་འཁོར་མྱོང་། དེ་འདྲའི་སྐབས་ལ་ལྷག་པར་དུ་2008་ལོ་ལ་པེ་ཅིང་ཨོ་ལིམ་པིག་ཚུགས་པའི་སྐབས་ལ་ཕྱི་རྒྱལ་མི་གིས་རེད་བ། བོད་པའི་དར་ཆ་སྒྲེང་ཡས་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ད་རྒྱས་པོ་ངས་ཞུ་ཡས་དུས་ཚོད་མ་རེད། དེ་འདྲའི་རྒྱབ་སྐྱོར་བྱེད་མཁན་ཕྱི་རྒྱལ་མི་མང་པོ་ཅིག་ཐོན་ཡོང་གི་འདུག་བ། བྱེད་དུས་ངའི་སེམས་ཁྲལ་ནང་ལོགས་ལ་ད་བོད་པ་ཉུང་ཉུང་ཅིག་མ་གཏོགས་མེད་ཟེར་དུས་སེམས་ཁྲལ་ཆུང་རུ་ཕྱིན་སོང་། བོད་པ་རང་ད་མི་ཉུང་ཉུང་རེད། དེ་ཡིན་ན་ཡང་བོད་པའི་ཆོས་དང་རིག་གཞུང་སྐྱབས་མགོན་རིན་པོ་ཆེ་ལྟ་བུའི་ད་བླ་ཆེན་ཁག་དང་དབུ་ཁྲིད་མཚན་ལྡན་ཡོད་པའི་བཀའ་དྲིན་ལ་བརྟེན་ནས། བོད་མི་དང་བོད་པའི་ཆོས་དང་རིག་གཞུང་ལ་དགའ་མོས་བྱེད་མཁན་དེ་ཞེ་པོ་ཅིག་ཡོད་དུས། འདི་ཚང་མ་ང་ཚོའི་རྒྱབ་སྐྱོར་རེད། འདི་ཚང་མ་ང་ཚོའི་སྟོབས་ཤུགས་རེད། འདི་ཚང་མ་ང་ཚོའི་དཔུང་རེད། བྱས་ཙང་དེང་སང་ངས་སྐད་ཆ་བཤད་ཤུགས་ཆེ་གཅིག་ལ། ལྷག་པར་དུ་ལོ་གཞོན་པ་ཚོའི་ཆེད་དུ། དེང་སང་གི་ཡོངས་གྲགས་ཀྱི་བེད་སྤྱོད་བཏང་བསྡད་ཚིག་soft power དང་hard power ཟེར་གཉིས་ཡོད་རེད། འཇམ་ཆས་ད་འཇམ་སྟོབས་དང་དྲག་སྟོབས་ཟེར་ལབ་ན་བསྒྱུར་ན་འགྲིག་ཡོད་ཀྱི་རེད། ད་དྲག་སྟོབས་ཟེར་དུས་དམག་མི་གི་སྟོབས། དེང་སང་འཛམ་བུ་གླིང་མང་པོ་ལ་བྱེད་ཀྱི་འདུག་བ། རྡུལ་ཕྲན་མཚོན་ཆ་བསྟན་བྱས་ནས་དཔུང་ངོམ་བྱས་ནས་བསད་རེས་གཏུབ་རེས་རྐྱང་རྐྱང་བཏང་ནས་བསྡད་བསྡད་ཞིག་འདུག་བ། ད་དེའི་ལམ་ཁ་དེ་ཕྱིན་ན་འཛམ་བུ་གླིང་དེ་ག་བར་འགྲོ་ས་རེད་བསམ་བློ་ཞིག་བཏང་། དེ་ད་མཐོང་མཐོང་པ་རེད་འདུག་བ། མི་འབུམ་དང་ཁྲི་དང་བསད་གཅིག་གཅིག་པས་ཁོ་ཡིན་ང་ཡིན་ཟེར་ལབ། མཐའ་མ་མི་མང་ཆེད་དུ་ཁེལ་ཡོད་མ་རེད། དཔོན་པོ་ཁོ་རང་རྐུབ་བཀྱག་བསྡད་ཡོད་དོན་དག་རེད། བསད་བསད་དཔོན་པོ་ཁོ་རང་ཚོ་དམག་སྡུག་ཅག་ཤོར་ན་ལམ་སང་མར་བང་ཀར་ཟེར་གྱི་མར་བྲོས་ཤོར་ཚང་མ་བཟོས་ས་འདུག་བ། ལྟས་ངན་ཡང་འདི་འདྲས་བྱས་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ལྟ་བུའི་གི་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་ཕྱིན་པ་ལ་བརྟེན་ནས། ད་ད་ལྟ་ངས་ག་རེ་ཟེར་འཇམ་སྟོབས་ཟེར་དེ་soft power ཟེར་དེ་ཕྱིན་པ་ལ་བརྟེན་ནས། ད་ལྟ་ང་ཚོ་བོད་མི་ཟེར་མཁན་དེ་མགོ་ཆག་ཆག་བསྡད་ཐུབ་པའི་ཅིག་ག་ང་ཚོ་རླུང་ཡོད་མ་རེད། མི་བསད་ཡོད་མ་རེད། ཇག་པ་བརྒྱབ་ཡོད་མ་རེད། མི་གཞན་དག་ལུང་པ་ལ་འཛུལ་ཡོད་མ་རེད། རེད་བ། སྤོབས་པ་བྱས་ནས་བྱས་ཡོད་རེད་ང་ཚོ། དེ་བྱེད་དུས་དེ་འདྲས་ཀྱི་སྤོབས་པ་དང་ལྡན་པའི་མི་རིགས་ཀྱི་ལར་རྒྱ་དང་ཆོས་དང་རིག་གཞུང་ཡོད་བསྡད་པ་དེ་ང་རང་ཚོ་གིས་སྲུང་སྐྱོབ་བྱས་ནས་མི་ལ་བསྟན་ཐུབ་ན། འཛམ་བུ་གླིང་མིའི་ནང་ལ་དཔེ་དེ་སེམས་ཀྱི་ད་དཀའ་ངལ་མང་པོ་ཡོད་བསྡད་མཁན། ཁེར་རྐྱང་གི་ན་ཚ་ཡིན་ན་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སེམས་ཁྲལ་གྱི་ན་ཚ་ཡིན་ན་རེད། ན་ཚ་མང་པོ་ན་ནས་དཀའ་ངལ། དམག་གི་ན་ཚ་དང་ན་ཚ་མང་པོ་མྱངས་བསྡད་དུས་ཁོང་ཚོ་འགྲོ་ས་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལྟ་བུའི་བོད་པའི་ཆོས་དང་རིག་གཞུང་ནང་ལ་ད་བྱམས་དང་སྙིང་རྗེ་གི་རྩ་བ་ཅན་གྱི་ཞེ་པོ་ཅིག་ཡོད་བསྡད་དུས་དེ་སྨན་དེ་ཁོང་ཚོ་ལ་དགོས་ཀྱི་འདུག་བ། དེ་ང་ཚོས་ཉར་ཚགས་ཡག་པོ་བྱེད་ཐུབ་ན་བོད་མི་ནམ་ཡང་ཤི་ཐུབ་ཀྱི་མ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་འཆམ་མཐུན་བྱེད། ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་ཡག་པོ་འཛིན་ཐུབ་ན་བོད་པ་དེ་དེ་ནས་ཕར་ནམ་ཡང་ཤི་གི་མ་རེད། ད་དེ་མ་ཤི་བཟོ་ཡས་དེ་ང་ཚོའི་ལས་འགན་རེད་ད། ཕྱི་ལོགས་ལ་ངས་ཞེ་པོ་ཞེ་པོ་སྔོན་མ་ཡིན་ན་ད་ག་འདྲ་ཡིན་ན་བསམ་གི་འདུག་དེང་སང་ང་བསམ་བློ་བཏང་དུས་ཞེད་ཀྱི་མི་འདུག་ཁོ་དཔུང་ག་ཚོད་ཡོད་ན། ང་ཚོ་ཕ་ཡུལ་ཡིན་ན་གཏམ་དཔེ་གཅིག་ཡོད་རེད། མི་མང་ན་རོ་མང་ཟེར། ཧོབ་ཟེར་ན་མི་མང་ན་འཛིང་ཐོག་ཁོ་རེ་ཅོ་རེད་དེ། བསམ་བློ་བཏང་ན་དཀའ་ངལ་ད་དེང་སང་མཐོང་བསྡད་ཀྱི་འདུག་བ། རྒྱ་ནག་ནང་གི་སྤྱི་ཚོགས་དྲ་རྒྱ་ནང་མཐོང་བསྡད་ཀྱི་འདུག་བ། ཞི་ཅིན་ཕིང་ད་མཐོང་ཡས་མེད་ནས་ཉི་མ་16་ཕྱིན་ཚར་རེད། ད་ན་ཞོགས་ཀས་རྩིས་ཡོང་དུས་ང་ད་ན་ཞོགས་ཀས་ལྟ་ཡིན་གསར་འགྱུར། ཉི་མ་16་ཕྱིན་ཚར་རེད་བརླགས་ནས། ད་དེ་དང་དེ་ལ་སོགས་པ་ད་འཁྲུག་ཆ་དོད་པོ་ཞེ་པོ་ཅིག་མ་རབས་རྐྱང་རྐྱང་འཁྲབ་ན་ཁུངས་འཁྱོལ་ཡས་ཡོད་མ་རེད། ད་དེ་དེ་འདྲས་ཀྱི་ཅིག་བོད་པ་ཚོ་ལ་གོ་སྐབས་ཅིག་རག་ན་དེ་གོ་སྐབས་དེ་བོད་པ་གིས་འཛིན་ཐུབ་པ་དགོས་རེད་བ། ཆོས་དང་རིག་གཞུང་ཐོག་ནས་ཡིན་ན་རེད། དེང་དུས་ཀྱི་སློབ་སྦྱོང་ཡིན་ན་རེད། འཕྲུལ་ཆས་ཀྱི་ཐོག་ནས་ཡིན་ན་རེད། ག་རེ་ཐོག་ནས་ང་ཚོས་འཛིན་ཐུབ་མཁན་ཅིག་དགོས་ཀྱི་ཡོད་དུས། བྱས་ཙང་ད་ལྟའི་ཆ་ལ་ད་མི་རབས་འབྲིང་བ་ཟེར་དགོས་རེད། རྒན་པ་ཟེར་མང་པོ་ཅིག་ནང་ལ་ཆོས་དང་རིག་གཞུང་གི་གནས་ཚད་མཐོ་པོ་མང་པོ་ཡོད་དེ་ངས་དེ་དགའ་འོས་པ་ཅིག་འདུག་ང་སྔོན་མ་དཔེ་མཛོད་དང་པོ་སླེབས་དུས། ད་དེབ་རེ་རྒྱབ་དགོས་རེད་དེ་དེབ་རྒྱབ་ཡས་ལས་སླ་པོ་ཡོད་མ་རེད། ད་དེབ་རྒྱབ་ཡས་ཅིག་ད་རག་ཨ་ཡོང་ན་བསམ་ནས་སེམས་ཁྲལ་ཡོད་དུས། དེ་ནས་ང་ཚོ་ཐབས་ཤེས་རེ་བྱེད་ག་བྱེད་མི་ལ་འབྲེལ་བ་བྱེད་ཡ་མ་བྱེད་ན་ད་དེང་སང་པེ་ཤག་མེད་ནས་རྒྱབ་མ་ཐུབ་པའི་དཀའ་ངལ་རེད་མ་གཏོགས་གི་རྒྱབ་རོགས་ཟེར་མཁན་ཡོང་གི་འདུག་བ། དེ་ག་ཟེར་གྱི་ང་ཚོ་ནུས་པ་འདུག་བ། ད་དེ་ང་ཚོ་གཟི་བརྗིད་རེད། དེ་མེད་པ་ཆེ་ངེས་ཆུང་ངེས་ག་རེ་ཡིན་ད་སོ་སོ་འདོད་པ་ཡོད་པ་བྱེད་ཡས་ཡོད་རེད་དེ། དཔེ་ཕུགས་རྒྱང་རིང་པོ་གི་བོད་མི་རིགས་ལ་ཕན་ཡས་དང་། ཞབས་འདེགས་སྒྲུབ་ཡས་དང་། ཅིག་སོ་སོ་ངོ་བོ་སྲུང་སྐྱོབ་བྱེད་ཐུབ་དེ་ལ་ག་ཚོད་ཕན་གྱི་ཡོད་མེད་དེ་ང་ཚོ་དྲི་བ་རེད། དེ་ཚང་མ་དྲི་བ། དེ་འདྲས་འོ་དེ་འདྲས་ཡིན་དུས། དེ་རིང་རྣམ་པ་ཚོ་དེ་དངོས་སུ་ཕེབས་ཐུབ་ནས་ད། སོ་སོ་སོ་བརྩམས་གནང་བའི་ཕྱག་དེབ་སྐོར་ལ་ངོ་སྤྲོད་བྱས་དང་དེ་འདྲས་ཀྱི་གོ་སྐབས་བྱུང་བ་འདི་ཡག་པོ་ཞེ་པོ་ཅིག་བྱུང་། སྙིང་བསྡུས་འདྲ་ཅིག་ཞུ་ཡས་བྱེད། ད་དེ་ནས་ད་ལྟ་ཕྱག་དེབ་འདི་ཚོ་གི་ནང་དོན་ད་རྩོམ་པ་པོ་སོ་སོ་གསུང་གི་རེད། ངས་འདི་དུས་ཚོད་སྐྱེལ་མི་དགོས་བྱེད། ད་རོབ་རོབ་འདྲ་ཅིག་ལབ་པ་ཡིན་ན། ད་ལྟ་དེབ་དང་པོ་འདི་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བོད་དང་བོད་མིའི་མགྲིན་ཚབ་ཟེར་ཏེ་ད་མང་ཆེ་གི་དྲ་ཐོག་ནང་ལ་འདི་རྩོམ་པ་པོ་དང་བསྒྱུར་བ་པོ་དང་དེ་མིན་པ་མང་པོ་གི་མཁས་པ་མང་པོ་གི་དྲ་ཐོག་ནང་ལ་མང་པོ་གསུངས་ཚར་སོང་། དེ་ཚོ་ཉན་རོགས་བྱེད། ངས་འདི་བཤད་དགོས་གང་ཡང་མི་འདུག་རེད་བ། གང་ལྟར་ང་ཚོ་འདྲ་བོ་བྱས་ན་ད་ལོ་རྒན་རེད་ད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཕལ་ཆེར་མང་ཆེ་བ་ནང་ལ། ད་ཕྱག་ལས་ག་རེ་གནང་བ་དང་ག་རེ་གནང་གི་ཡོད་མེད་དེ་རོབ་ཙམ་ཤེས་མཁན་ཅིག་ཆགས་བསྡད་ཡོད་རེད། དེ་དེ་རིང་དེང་རྒྱས་པོ་བཤད་མི་དགོས་ཤེས། བྱས་ན། ཁ་སང་སྔོན་མ་དེ་ཨིན་ཇི་སྐད་སྒང་ལ་ཐོན་པའི་སྐབས་ལ་ཡང་ང་ཚོ་དཔེ་མཛོད་ཁང་གིས་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཏེ་ནི་ད་ཕྱི་རྒྱལ་མི་རྩ་ནས་ཉོ་དགོས་རེད་བ། ཉོས་བྱས་ནས་གོང་ཁེ་པོ་བཏང་བྱས་ནས་ཕལ་ཆེར་དེབ་800་900་ཅིག་དེ་དུས་དཔེ་མཛོད་ཁང་དེ་བཀྲམ་ཐུབ་པ་བྱུང་སོང་། ད་ད་ལྟ་དེ་ང་ཚོ་ཕལ་ཆེར་9000་ཙམ་ཅིག་མངགས་ནས། 9000་ཙམ་ཅིག་མངགས་པའི་ནང་ནས་8000་59་ཟེར་མཁན་འཚང་ཁ་བརྒྱབ་ཚར་སོང་། ད་ད་ལྟ་ང་ཚོ་མངགས་ཡས་ཡིན། ག་ཟེར་འདི་དོ་སྣང་བྱེད་མཁན་འདི་ཡིན་དུས་ཞེ་པོ་ཅིག་གི་འདི་གཏམ་བཟང་དང་ཡག་པོ་རེད་བ། དེ་ང་ཚོ་བཀྲམ་མཁན་ཚོ་གིས་གང་ཐུབ་ཐུབ་བཀྲམ་ཡས་དང་རིན་གོང་ལ་ཞེ་པོ་ཞེ་པོ་ཅིག་བཅག་ཐུབ་ཡས་གང་ཞིག་དེ་གང་ཚེ་20%་ཅིག་ག་དུས་ཉོས་ན་ཡིན་དེབ་འདི། ག་དུས་ཉོས་ན་20%་བཅག་བྱས་ནས་བཙོང་ཡས་དེ་འདྲ་བྱེད་དགོས། དེ་ཚོ་ང་ཚོ་གནད་འགག་ཆེན་པོ་ཞིག་རེད་ཤག་ད་དེ་ནས་ད་ལྟ་གཉིས་པ་དེ། ཆོས་འཕེལ་ལགས་ཀྱིས་བརྩམས་གནང་བའི་ཕྱག་དེབ་Our Wish Fulfilling Gem ཟེར་མཁན་དེ་ད་ང་ཚོ་ཡིད་བཞིན་ནོར་བུ་ཟེར་ཏེ་དེབ་ཕྲེང་གཉིས་པ་ཟེར་ཏེ་དེབ་ཕྲེང་དང་པོ་དེ་དཔེ་མཛོད་ཁང་གི་ཨིན་ཇི་སྒང་ལ་པར་བརྒྱབ་པ་རེད། གཉིས་པ་དེ་ད་དེ་རིང་ང་ཚོ་དབུ་འབྱེད་བྱས་ད་ལྟ་དབུ་འབྱེད་བྱས་དེ་རེད། དེ་གོང་ལ་ཡང་ག་རེ་ཟེར་རེད། ད་རྒྱ་གར་མི་མང་དང་གཞུང་ལ་བསྟོད་བསྔགས་ཀྱི་ཡང་དེབ་ཅིག་བྲིས་ཡོད་རེད། ད་དེབ་དེ་རིང་ཨིན་ཇི་སྒང་ལ་བྲིས་པ་དེབ་གསུམ་པ་དེ་རེད་རྒན་ལགས་ཀྱིས། འོ་དེ་སྙིང་བསྡུས་ཅིག་མ་གཏོགས་ད་རྒན་ལགས་ཀྱིས་གསུང་གི་རེད། གཙོ་བོ་སྐུ་མདུན་གྱིས་ད་འཛམ་བུ་གླིང་ཡུལ་གྲུ་གང་སར་ཕེབས་པའི་གི་དེ་མཛད་པ་འཕྲིན་ལས་བསྐྱངས་ཕྱོགས་དེ་འདྲའི་སྐོར་ལ་རེད། དེ་ནས་ཚེ་རིང་སྐྱིད་ལགས་ཀྱི་སྙན་ངག་འདི་ད་ཁྱེད་རང་ཚེ་རིང་སྐྱིད་ལགས་ཀྱི་སྤྱིར་བཏང་ནས་གསར་འགྱུར་གསུང་མཁན་ཡིན་དུས་མང་པོ་ཅིག་གིས་སྔོན་མ་ནས་དྲ་རྒྱ་དང་དེ་འདྲ་ཚང་མཐོང་ཡོད་རེད། ཨ་ནི་རྩོམ་པ་མང་པོ་ཅིག་ལྷག་པར་དུ་སྙན་ངག་རྩོམ་མང་པོ་ཅིག་སྤེལ་བསྡད་དུས་ཚང་མས་ཀྱིས་ད་མཐོང་ཡོད་རེད། ངས་འགྲེལ་བཤད་རྒྱས་པོ་རྒྱབ་དགོས་ཡོད་མི་འདུག་ཨ་ནི་དོ་སྣང་ཡོད་ན་ད་ལྟ་དེབ་འདི་ཀློག་ཡ་ཡོད་རེད་བ། བྱས་ཙང་ངས་ཀྱིས་འདི་ན་ཁྱད་པར་ཕུན་སུམ་ཚོགས་པ་གཅིག་ག་རེ་མཐོང་སོང་ན་སྤྱིར་བཏང་སྙན་ངག་འགྲོ་ལུགས་མང་པོ་ཅིག་ཡོད་ཀྱི་རེད་དེ། དེང་སང་གི་དཀའ་ངལ་མྱངས་བསྡད་མཁན་གྱི་མི་རིགས་ཀྱི་དཀའ་ངལ་མྱངས་བསྡད་མཁན་གྱི་གནས་ཚུལ་འདི་ཚོར་བའི་སྒང་ནས་མ། ཚིག་དུམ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 ་སྒང་ནས་སྙན་ངག་གི་རྩོམ་གྱི་སྒང་ནས་སྤྲད་ཡོང་མཁན་འདི་དཔེ་ཞེ་པོ་ཅིག་གི་ཕན་ཐོགས་པོ་རེད་ཤག་གང་ཡིན་ཟེར་ན་མཚམས་རེ་ང་ཚོ་དཔེ་ཚིག་ཐུང་ཐུང་གཅིག་གིས་མི་ཚེ་འགྱུར་བ་འགྲོ་ཡས། ཚིག་ཐུང་ཐུང་གཅིག་གིས་བསམ་བློ་འགྱུར་བ་འགྲོ་ཡས། Bits of wisdom ཟེར་གི་ཨིན་ཇི་ཡིན་ན། རེད་བ། ད་ང་ཚོ་ཡིན་ན་བོད་པའི་གི་གཏམ་དཔེ་ཟེར་རོ་དེ་འདྲ་མང་པོ་ཡོད་རེད། ད་དེ་ནང་བཞིན་སྙན་ངག་ཟེར་དེ་དེ་འདྲ་ཡག་པོ་ཞེ་པོ་འདུག་བ། བྱེད་དུས་དེ། ཨ་ནི་མུ་མཐུད་ནས་ཏོག་ཙམ་ཕྱག་ལས་གནང་བསྡད་མཁན་ཞིག་རེད་འདུག་བ་དེ། དེབ་དེ་ད་ཡག་པོ་ཞེ་པོ་ཅིག་ཡོད་པ་དེ་ཐེ་ཚོམ་ཡོད་མ་རེད། ངས་ཁྱུག་ཁྱུག་ཞིག་ལྟ་ཡས་བྱུང་། དེའི་རྗེས་ལ་རྩོམ་སྒྲིག་པ་བློ་བཟང་ལུང་རྟོགས་ལགས་དང་བསྟན་པ་ལགས་གཉིས་ཀྱིས་བརྩམས་གནང་བའི་དཔེ་དེབ་དེ་ཚོ་ད་སངས་རྒྱས་ལགས་ཀྱི་དེབ་གཉིས་གསུམ་ཅིག་ཀློག་ཡོད་རེད། ཁྱུག་ཁྱུག་ཅིག་ཁྱེད་རང་གསུངས་གནང་དང་། གཞན་དག་ང་འདི་རྒྱས་པོ་བཤད་ཡས་མེད་དེ། ཨོ་སི་ཀྲེ་ལི་ཡ་ཡང་དམིགས་བསལ་ང་སྙིང་ཉེ་བོ་ཡོད་རེད། ང་རང་སྒེར་གྱི་ཐེངས་ཁ་ཤས་འགྲོ་མྱོང་། ཨ་ནི་སྐུ་མདུན་ཆིབས་ཞབས་སྐབས་ལ་ཐེངས་མ་ཁ་ཤས་འགྲོ་མྱོང་ངོ་མ། འགྲོ་དུས་དཔེ་དེ་སྐུ་མདུན་གྱི་གཏམ་བཤད་ཅིག་ཡོད་ན། མི་ཁྲི་ཁ་ཤས་ཅིག་ད་ཐེ་ཚོམ་མེད་པར་སླེབས་ཀྱི་རེད། དེ་ག་ཟེར་གྱི་རྒྱབ་སྐྱོར་ཡོད་རེད། དེ་འདྲ་བྱེད་དུས་ད་རྣམ་པ་གཉིས་ཀྱིས་དེ་རིང་འདི་བརྩམས་གནང་བ་དེ་དམིགས་བསལ་གྱི་དགའ་པོ་བྱུང་། དེ་ནས་རྩོམ་པ་པོ་བུང་སྟག་སྟག་ལྷ་རྒྱལ། དེ་ཡང་ནམ་རྒྱུན་ནས་ཕྱག་དེབ་མང་པོ་རྩོམ་བསྡད་མཁན་ཞིག་དེབ་གཅིག་ང་ཚོས་སྔོན་མ་པར་བརྒྱབ་ཚར་རེད། ད་དེ་རིང་ཁྱེད་རང་གིས་དེབ་གཅིག་བརྒྱབ་སྟེ་ད་སངས་རྒྱས་ལགས་ཀྱིས་དེ་ངོ་སྤྲོད་སྙིང་བསྡུས་སྙིང་བསྡུས་ཅིག་གསུང་རོགས་གནང་། འོ་དེ་བྱེད་དུས་ད་གང་ལྟར་ངས་གཙོ་བོ་ག་རེ་ཞུ་གི་ཡོད་ཟེར་ན་དེ་རིང་རྣམ་པ་ཚོ་ཚང་མ་འདིར་ཕེབས་ནས་ཕྱག་དེབ་བརྩམས་བྱས་པ་དེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ལྟར་རེད། ལགས་སོ། རྩོམ་པ་པོ་སྟག་ལྷ་རྒྱལ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡ་མཐའ་མ་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷ་རྡོར་ལགས་ཀྱིས་མཇུག་བསྡོམས་ཀྱི་གསུང་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ངས་དེ་མཇུག་བསྡོམས་ཀྱི་གསུང་བཤད་གནང་ཡ་ཟེར་ད་གལ་མེད། དུས་ཚོད་མང་པོ་ཅིག་ཕྱིན་ཚར་སོང་ང་། ཡིན་ན་ད་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟ་གསུངས་པ་ནང་བཞིན། ག་རེ་ཟེར་དགོས་རེད། སོག་པོ་ཆོས་གྲགས་ཀྱིས་བརྩམས་རེད་ཟེར་བ། འགའ་ཤས་ཀྱིས་དགེ་འདུན་ཆོས་འཕེལ་བརྩམས་རེད་ཟེར། ཚིག་མཛོད་བྱེད་པ། ཚིག་མཛོད་དེའི་མཐའ་འདི་ལ། བྲིས་མི་ས་འོག་བྲིས་ཆ་ས་ཡི་སྟེང་ཟེར་ཡོད་རེད། དེ་ཡི་གེ་བྲིས་མཁན་དེ་ཤི་ཚར་ནས་ས་འོག་ལ་འགྲོ་ཚར་ན་ཁོས་བྲིས་བཞག་པ་དེ་ས་སྟེང་ལ་བསྡད་བསྡད་ཀྱི་རེད་ཟེར། དེ་ག་ནང་བཞིན་ཁོ་རང་གིས་འདི་འདྲས་བྱས་འདི་ཡང་ངས་དྲན་སོང་ད་ལྟ། མི་ཚེ་ཡུན་རིང་ཟད་པའི་རིན་འབབ་ཏུ། དེབ་ཆུང་འདི་ཉིད་མི་ཡི་ཡུལ་དུ་བཞག་ཟེར། སྙན་པོ་ཞིག་འདུག་བ། ད་ལྟ་ཁྱེད་རང་གི་འདི་ནང་ལ་ངས་ཚིགས་བཅད་གཅིག་འདི་ནང་དྲངས་ཡོད། ད་དེ་དྲངས་དགོས་ཡ་མི་འདུག་སྟེ། དེ་བྱས་ནས་གང་ལྟར་རྩོམ་གྱི་རིགས་བཞག་བཞག་ཆོག་འདི། ད་སྔོན་མ་དང་མ་འདྲ་བ་དེང་སང་ག་རེ་ཟེར་དགོས་རེད། ཆེད་རྩོམ་རྩོམ་ག་རེ་བྱས་ན་ད་སྒྲ་འཇུག་བྱས་ནས་ཉར་ཡ་ཡོད་དུས་ཏོག་ཙམ་དྲག་རུ་ཕྱིན་རེད་བ། སྔོན་མ་དེ་བ་ཡིན་ན་སྒྲ་འཇུག་བྱས་དུས་སུ་མེད་དུས་ད་བྲིས་བཞག་པ་དེ་ཞེ་པོ་ཅིག་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་མིན་ན། ཡང་མིན་ན་བྲིས་ཐུབ་མེད་ན་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ནང་བཞིན་གྱི་དོན་གཉེར་ཆེན་པོ་ཡོད་ན། ཨ་ནི་ཞོགས་ཀས་སངས་རྒྱས་ཀྱི་གསུང་། དགོང་དག་ཁོ་རང་ཚོ་གི་འདི་གི་གོ་བསྡུར་བྱས་དྲན་གསོ་བཏབ་འདུག་བྱས་ནས་ཐོ་བཀོད་འདུག་བ། དུས་དུས་ཡི་གེ་ཡོད་མ་རེད་བ། བྱས་ཙང་ད་ལྟ་མདོ་དང་སྔགས་དེང་སང་བཀོད་བཞག་པ་དེ་ཚོ་དངོས་གནས་སངས་རྒྱས་སྐོར་ལ་གསུངས་བཞག་ཡོད་རེད་པས། སུས་ཕབ་རེད། དུས་དུས་ཡི་གེ་ཡོད་རེད་ཟེར་སྐད་ཆ་མང་པོ་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས་གཅིག་པུ་མ་རེད། ད་འདི་ཡེ་ཤུ་དང་ཁ་ཆེ་ཚང་མ་དེ་ཡོད་རེད། ད་གང་ལྟར་ངས་དོན་དག་སྙིང་པོ་ག་རེ་རེད་ཟེར་ན། ད་རྣམ་པ་ཚོས་གི་དེ། དེ་རིང་ཨ་ནི་རིན་ཐང་ཆེ་བའི་གི་ད་དེབ། དེབ་ལྔ་དེ་བཞག་སོང་ཨ། ང་ཚོ་བོད་མི་སྤྱིའི་དོན་དག་ལ་སྒྱུ་རྩལ་གྱི་ཐོག་ནས་ཡིན་ན་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། སྐུ་མདུན་གྱི་དགོངས་པ་ཡིན་ན་རེད། བྱས་རྗེས་ཆེན་པོ་རེད། ད་མི་རབས་མང་པོ་གིས་དེ་ལྟ་གི་རེད། ཞུ་བཞག་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན་ད་སྐུ་མདུན་གྱི་བཀའ་སློབ་སྙིང་ལ་བཅངས་ནས་སྐུ་མདུན་གྱིས་སྔོན་མ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་སོ་སོའི་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་རིན་ཐང་མེད་པ་མ་བརྩི་བཞིན་དུ་རིན་བྲིས་ཤོག་སྔོན་མ་ཕྱི་རྒྱལ་མི་གཅིག་ཡོད། ཁོ་ཁོ་རང་འབད་བརྩོན་བྱས་ནས་བྲིས་འདུག་བྲིས་ནས་ཉི་མ་གཅིག་ཁོས་ང་ཚོ་དེ་ངག་རྒྱུན་སྡེ་ཚན་ཟེར་ཟུར་དུ་ཡོད་པ་ཡིན་ཙང་ཁོ་ང་ཚོ་དེ་སླེབས་སོང་། སླེབས་ནས་ཁོ་རང་གིས་དེ་འདྲས་ཅིག་བྱེད་ཀྱི་ཡོད་ཟེར། ང་པེ་ཤག་དངུལ་ཞེ་པོ་ཅིག་མེད་དེ་ཡིན་ན་མི་ཁ་ཤས་ཅིག་གླས། ཨ་ནི་ཊེབ་རི་ཀོཌ་ཅིག་འཁྱེར། ཨ་ནི་མི་ཚང་སོ་སོའི་ནང་ལ་ཕྱིན་ནས་ཨ་མ་ལགས་ཁྱེད་རང་ལོ་རྒྱུས་བཤད་དང་ཟེར་ཏེ་ཨ་མ་ངོ་ཚ་ན་ཞིག་འདུག་ཟེར། ང་གང་ཡང་ཤེས་ཀྱི་མེད། གང་ཡང་ཤེས་ཀྱི་མེད་ཟེར། མ་རེད་མ་རེད། དེ་འདྲས་ཅིག་རེད། ཟབ་པོ་དེ་འདྲས་མ་རེད། ཁྱེད་རང་སྤྱིར་བཏང་གི་ལོ་རྒྱུས་སྤུ་གུ་ག་ཚད་ཡོད། བོད་ནས་ག་དུས་ཡོང་དེ་འདྲས་བཟོ་རོགས་ཟེར་བྲིས་ཤོག་ཟེར་ལབ་དེ་འདྲས་བལྟས་བལྟས་ཤིག་འདུག་ཟེར། འདི་བཤད་ཤོག་ཅེས་མར་ཕབ་ནས་འགའ་ཤས་ལ་ཤོག་གུ་ལྔ། འགའ་ཤས་ལ་ཤོག་གུ་10། འགའ་ཤས་ལ་ཤོག་གུ་1། དེ་འདྲས་བྱུང་སོང་ན་འདི་མར་པར་ཅིག་བརྒྱབ། ཨ་ནི་སྤུ་གུ་ཚོ་ལ་སྤྲད་ཀྱི་ཡོད་ཟེར། སྙིང་རྗེ་པོ་འདུག་བ། འདི་ཁྱེད་རང་ཨ་མ་གིས་བཤད་བཞག་ཆོག་རེད། ཁྱེད་རང་ནང་མི་ལོ་རྒྱུས་རེད་ད་ཟེར། དེ་འདྲས་ཅིག་ད་ང་ཚོ་བྱེད་ཐུབ་ས་རེད་བ། བྱས་ཙང་ང་འདི་ལབ་སྙིང་བྲོ། དེ་འདྲས་ལས་འགུལ་ཅིག་ང་ཚོ་ཚང་མས་བྱེད་དགོས་འདུག་དེ་མ་བྱུང་ན་ཨ་ནི་མཇུག་མ་ཁྱེད་རང་ག་ནས་ཡིན་ཟེར་དུས་ཨ་ནི་ཧ་གོ་ཡ་མེད་འགྱོ། ཨ་ནི་དེ་ཡག་པོ་མ་ཤེས་ན་ཨ་ནི་སྤུན་ཀྱག་ཕན་ཚུན་ཆང་ས་རྒྱག་ཡའི་ཉེན་ཁ་ཡོད་དེ་འགྱོ། ད་ལོ་རྒྱུས་སྐད་ཆ་མང་པོ་ཡོད་རེད་བ། གཅིག་གཅིག་ངོ་མ་འཕྲོད་ན་འོ་དེ་འདྲས་ཀྱི་ཉེན་ཁ་ཡོད་དུས་ད་དེ་ག་རེ་ཟེར་བ་རེད། ལྷག་པར་དུ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན། ངག་རྒྱུན་གྱི་འདི་གསུང་མཁན་ཡོད་མཁན་བགྲེས་པ་ཚོ་གིས་ལམ་སང་གསུང་། ང་ཚོ་སྐད་ཆ་དྲི་མཁན་གྱིས་དྲིས། གསུང་མཁན་གྱིས་གསུང་མ་བྱས་ན། མི་རྒན་པ་མང་ཆེ་ད་འགའ་ཤས་ནི་ད་དགོངས་པ་རྫོགས་འགྲོ་གི་འདུག་འགའ་ཤས་ནི་དགུང་ལོ་ཆེ་དྲགས་ནས་དྲན་གྱི་མི་འདུག་ཁག་པོ་ཞེ་པོ་ཅིག་འདུག་དེ་ཛ་དྲག་ཆགས་པ་ཡིན་ཙང་ད་ཟླ་གཉིས་གཞེས་ནིང་ལོ་གཉིས་ནང་ལ་ང་ཚོ་འདི་སྒྲ་འཇུག་བྱེད་མཁན་དང་ད་བརྙན་པར་བརྙན་བླང་མཁན་དང་དེ་འདྲའི་མི་བཞི་ཙམ་ཅིག་ལོ་གཅིག་མོན་གྷོ་ལ་བཏང་ནས་མི་90་ཙམ་ཅིག་སྒྲ་འཇུག་བྱས་ཡིན། ཟླ་བ་བཞི་ཙམ་བཞག་ནས་གང་ཟེར་ཛ་དྲག་ཆགས་བསྡད་ཤག་ད་ཟླ་ཉིན་ལོ་ཡིན་པ་གཅིག་བེ་ལ་ཀུ་པེ་བཏང་ནས་ཡང་བསྐྱར་མི་90་ཙམ་ཅིག་སྒྲ་འཇུག་བྱས་ཡིན། ད་འདི་བྱས་ནས་ད་ལྟ་ང་ཚོ་དེབ་བཏོན་པ་དེ་ཕལ་ཆེར་50་ཁ་ཤས་ནས་གཅིག་བཏོན་ས་རེད། དེ་ཚོ་རིན་ཐང་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་འདུག་དེ་འདྲ་བྱེད་དུས་ངས་དེ་ང་ཚོ་བྱེད་ཀྱི་ཤེས་ཀྱི་མེད། ངས་དེ་ཧ་གོ་ཡའི་ཆེད་དུ་དང་། གཉིས་པ་དེ་རྣམ་པ་ཚོ་ཚང་མས་ཀྱི་བྲིས་ཐུབ་མཁན་གྱིས་བྲིས། གསུང་ཐུབ་མཁན་གྱིས་གསུང་། ཨ་ནི་ང་ཚོ་དཔེ་མཛོད་ཁང་ལ་དེ་ཕེབས་ཡོང་ན་ང་ཚོ་དེ་ལས་ཀ་ཁོ་རང་ད་ག་རེད། སྒྲ་འཇུག་བྱེད་ཡས་ཀྱི་ང་ཚོ་རྒྱུ་ཆ་ཆ་ཚང་འགའ་ཤས་ཀྱིས་ང་ཚོ་སྒྲ་འཇུག་བྱས་ས་རེད། ང་ཚོ་གི་ཕར་སྐུལ་མ་བཏང་མིན་ལ་མ་ལྟོས་པ་ཡང་སྐུལ་མ་བཏང་དུས་ཁག་པོ་འདུག་དུས་ཚོད་ཡོད་དམ་མེད། འབྲེལ་བ་བྱེད་ཐུབ་དམ་མེད། དེ་འདྲའི་རྣམ་པ་ཚོ་གི་གལ་ཆེན་པོ་མཐོང་ནས་དེ་ཡིན་ན་ང་ཚོ་དེ་སྒྲ་འཇུག་བྱེད་ཆོག་ཆོག་ག་དུས་ཕེབས་ན་གྲ་སྒྲིག་ཡིན། དེ་གསུང་རོགས་གནང་། དེ་མེད་ན་ད་དེང་སང་སོ་སོ་སོ་གི་སྒྲ་འཇུག་བྱས་ནས་འགྲིག་གི་རེད་བ། འོ་ད་དེ་གལ་ཆེ་ཤོས་གཅིག་དེ་རིང་ང་ཚོ་འཛོམས་ཡས་གལ་ཆེ་ཤོས་གཅིག་གནད་འགག་གཅིག་དེ་ཐུགས་ལ་བཞག་རོགས་གནང་ཟེར་གཅིག་བྱས། གཉིས་པ་དེ། ད་དཔེ་མཛོད་ཁང་ནས་དེབ་བཏོན་རེད་ཟེར་ཏེ་དཔེ་མཛོད་ཁང་མིང་དེ་ད་འགྲོ་གི་ཡོད་རེད། དེ་མཉམ་དུ་ཁྱེད་རང་ཚོ་མིང་ཏོག་ཙམ་འགྲོ་གི་ཡོད་རེད། མང་ཆེ་བོད་ཀྱི་དཔེ་མཛོད་ཁང་ནས་བཏོན་ཤག་ང་ཚོ་ཞིབ་པོ་བྱེད་རྒྱུ་མདོག་མདོག་བྱེད་ག་བྱས་རེད་མ་གཏོགས་ཀྱི་དོན་དག་དེ་ཁྱེད་རང་ཚོ་གི་དེབ་དེ་བྲིས་མེད་ན་ང་ཚོ་པར་རྒྱབ་ཡས་ཁོ་རང་ཡོད་མ་རེད། དེབ་བྲིས་ན་ཡང་ཁྱེད་རང་ཚོ་གི་འགྲོ་སོང་མ་བཏང་ན་ང་ཚོ་ལག་རྡུམ་རེད། དེ་དངོས་ཡོད་གནས་ཚུལ་ངས་པེ་ཤག་སློང་རྒྱག་གི་མེད། ད་ངས་སློང་ཤེས་ཀྱི་མེད། ཨིན་ཇི་གི་ལག་ཏུ་ཕན་རེས་བྱེད་མི་ཤེས་མཁན་གྲངས་རེད། ང་རླུང་རྟ་རྒྱུག་ནས་སྤྲད་མཁན་ཅིག་བྱུང་ན་མ་གཏོགས་བྱེད་ཤེས་ཀྱི་མེད། དྲང་པོ་བཤད་ན་མི་སློང་ཡས་དེ་ལས་སླ་པོ་མི་འདུག་ད་ཡིན་ན་དངོས་ཡོད་གནས་ཚུལ་ཞུ་ཡས་དཀའ་ངལ་གང་ཡང་མི་འདུག་བ། བྱེད་དུས། ད་ང་ཚོ་རྒྱབ་ཁ་བྱས་རེད། ང་དང་པོ་སླེབས་དུས་ངས་ལོ་རྒྱུས་ཏོག་ཙམ་སྙིང་རྗེ་བོ་དེ་འདྲ་ཡོད། ད་དེ་བཤད་བཞག་ན་སྐྱོན་མི་འདུག་བ། དེ་བྱེད་དུས་ང་སྔོན་མ་འདི་སླེབས་ཚར་ཟེར་དཔེ་མཛོད་འགན་འཛིན་ཆགས་ནས་དེབ་ད་མང་པོ་རྒྱབ་ཡས་འཆར་གཞི་ཅིག་བཏིང་དུས། དངོས་གནས་ལྷག་བསམ་བྱས་ནས་ལབ་ཀྱི་ཡོད་རེད། དཔེ་མཛོད་ལས་བྱེད་ཁ་ཤས་དངོས་ཡོད་གནས་ཚུལ་ལབ་ཀྱི་ཡོད་རེད། དགེ་བཤེས་ལགས་ད་ཞེ་དྲག་རྒྱབ་མ་རྒྱབ་ཀློག་མཁན་ཡོད་མ་རེད། ཟོག་རོ་ཆགས་རེད་ཟེར། རེད་བ། ཨ་ནི་ཕར་གཉེར་ཚང་ལ་བཅུག་བཞག་འདི་བདེན་པ་རེད་བ། ཁག་མི་འདུག་བ། འདི་ཟེར་དུས་ད་བདེན་པ་དེ་རེད་ཤག་བསམ་སོང་། ཡང་ང་བསམ་བློ་ཞིག་བཏང་ནས། ད་བཀའ་བཀྱོན་ཟེར་ད་མ་རེད་དེ་ཕ་ད་ཁྱེད་རང་དེ་བསམ་བློ་འདི་འདྲ་འཁྱེར་ནས་ང་ཚོ་ཡར་རྒྱས་འགྲོ་གི་མ་རེད་ད། དེབ་ཀློག་མཁན་མེད་པའི་སྐབས་ལ་ཀློག་མཁན་ཡོད་པ་བཟོ་དགོས་རེད། བྱེད་དུས་ད་ཀློག་མཁན་མེད་པ་དེ་ག་པར་ཐུག་ཤག་ཡང་མིན་ན་ང་རང་ཚོའི་དེབ་དེ་སྣ་ཚོགས་དེབ་འདྲ་མི་འདྲ་མེད་པ་ཅིག་དེབ་སྣ་ཁ་གཅིག་གཉིས་ཀྱིས་བཏོན་བསྡད་ན་དེ་ཡོང་གི་མ་རེད་བ། ཚོང་ཁང་ནང་ལ་ཡིན་ན་འཇུ་ཐག་རྐྱང་རྐྱང་བཙོང་བསྡད་མཁན་ལ་འཇུ་ཐག་ཉོ་མཁན་མ་གཏོགས་འདྲ་མི་འདྲ་ཡོང་གི་མ་རེད་བ། དེ་ནང་བཞིན་དེབ་ལ་སྒྲུང་དེབ་དང་ད་ལོ་རྒྱུས་དང་འདྲ་མི་འདྲ་ཡོད་རེད་བ། དེ་འདྲ་འདྲ་མི་འདྲ་བཏོན་ན་ཨ་ནི་དབྱིངས་ཡོད་མཁན་འདྲ་མི་འདྲ་ཡོང་ནས་དེ་གཅིག་བྱིན་གི་རེད་བ། ཡང་མིན་ན་ང་ཚོ་དེབ་དང་པོ་ཁོ་རང་མི་ཡར་འཛུལ་དུས་ནས་དེབ་ཉོ་ས་དེ་ད་ངས་སྔོན་མ་ལ་སྐྱོན་བརྗོད་བྱེད་ཀྱི་མེད། ད་དངོས་ཡོད་གནས་ཚུལ་ཤེས་དགོས་མ་གཏོགས། བྱས་ཙང་དེ་ཚོ་སྒྲིག་སྟངས། དེབ་ཀྱི་རྒྱབ་ཤ་དེ་ཚོ་སྒྲིག་སྟངས། རྒྱབ་ཤ་ཚོན་ཁྲ་ཡོད་པ་བཟོ་ཡས་དང་དེ་འདྲ་མང་པོ་བྱས་ཡོད་རེད་ཟེར། ང་ཚོ་བསྒྱུར་བཅོས་བཏང་རེད། བཏང་ནས་ཟླ་བ་གསུམ་ཙམ་རྗེས་ལ་དེབ་བཙོང་མཁན་ལས་ཀ་བྱེད་མཁན་བུ་མོ་དེ་གིས་དགེ་བཤེས་ལགས་ཁྱེད་རང་བདེན་པ་རེད་འདུག་ད་དེབ་ཉོ་མཁན་ཞེ་དྲག་དྲག་རུ་ཕྱིན་ཟེར་གྱི་འདུག་དྲག་རུ་ཕྱིན་རེད་དེ། ད་དེབ་འདི་ང་ཚོ་ངོས་འཛིན་ཙམ་གྱིས་ཐོབ། དེབ་དེ་ཡག་པོ་རྒྱབ་ཀྱི་འདུག་ཟེར་ལབ་ཏོག་ཙམ་དྲག་རུ་ཕྱིན་དུས། ད་རྩོམ་པ་པོ་མང་པོ་གིས་ད་ང་ཚོ་རྒྱབ་རོགས་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་རྒྱབ་དུས་ད་ཨུ་ཚུགས་རྒྱབ་བྱས་ང་རང་ཚོ་འགྲོ་སོང་རེ་བྱས། རེ་ཟུང་རེ་ཟུང་གིས་ང་རང་བཏང་གི་ཡིན་རྒྱབ་རོགས་ཟེར་གྱི་འདུག་དེ་མང་ཆེ་གིས་ང་རང་བཏང་གི་ཡིན་རྒྱབ་རོགས་ཟེར་གྱི་མི་འདུག་མགོ་བཏུད་དེ་བ་ཟེར་གྱི་ཡོད། ད་བྱེད་དུས་ད་ང་ཚོ་རྒྱབ་ཁ་བྱས་རེད། རྒྱབ་ཁ་བྱེད་དུས་དངོས་གནས་བོད་པའི་མི་འབོར་ཁོ་རང་ཉུང་ཉུང་རེད་བ། དེ་ནང་དེབ་ཀློག་ཡས་ལ་དགའ་པོ་ཞེ་དྲག་མེད་བ། ང་ཚོ་དྲང་པོ་ཞུས་ན་བོད་པ་དེབ་ཀློག་ཡས་དགའ་པོ་ཞེ་དྲག་མི་འདུག་བ། གཞས་འཁྲབ་ཡས་ལ་དགའ་ཅིག་འདུག་བ། མང་ཟེར་ཁ་ཅིག་དེ་ཞོར་འཕྲོས་རེད། ཞོར་འཕྲོས་རེད། ཞོར་འཕྲོས། དེ་ངས་ལབ་མ་རེད། ད་བོད་ནས་ཁ་སང་རང་མི་གཅིག་ལབ་འདུག་ད་ང་ཚོ་བོད་པའི་མི་དེ་ཚོ་བུ་མོ་ཚང་མ་སྒོར་གཞས་རྐྱང་རྐྱང་འཁྲབ། བུ་ཚང་མ་རྟ་རྒྱུག་རྐྱང་རྐྱང་བཏང་བསྡད་ཀྱིན་པས་ཟེར་ལབ་དེ་ལབ་འཇོག་ཅིག་འགྲོ་བསྡད་ཤག་ཁ་སང་། ད་དེ་དང་ཁྱད་པར་མི་འདུག་དེ་ཞོར་འཕྲོས་ཙམ་རེད་དེ། གང་ལྟར་དེ་ཀློག་མཁན་མེད་དུས་ཨ་ནི་དེབ་རྒྱབ་ཐུབ་མི་འདུག་ད་ཀློག་མཁན་མི་འབོར་ཉུང་ཉུང་རེད་བ། དེབ་500་མ་གཏོགས་རྒྱབ་ཐུབ་ཀྱི་མ་རེད། ཁ་ཤས་300་རྒྱབ། དེབ་ཉུང་ཉུང་ཡོད་ན་གོང་དཔེ་ཆེན་པོ་ཆགས་འགྲོ་གི་འདུག་བ། ད་དེབ་ཁྲི་ལྔ་དྲུག་ཙམ་རྒྱབ་ཐུབ་ན་རང་བཞིན་གྱི་གོང་ཆག་ཡོང་གི་རེད། བྱས་ཙང་མི་ཚོས་ལབ་ཀྱི་རེད། འདི་མགོ་མ་ཚོས་ཅི། ཕྱི་རྒྱལ་དེབ་དེ་ཚོ་མཁས་པོ་ཞིག་འདུག་ང་ཚོ་བོད་པའི་དེབ་དེ་ཚོ་གོང་ཆེ་ལ་ཟེར་ཡ་ཅིག་མགོ་མ་ཚོས་ཅི་དེ་གཅིག་ལབ་ཀྱི་འདུག་ད་གཅིག་བསམ་བློ་བཏང་སྟངས་ཁོ་རང་ནོར་ནས། དེབ་ཅིག་ཉོས་ཡིན། ཨ་མ་སྒོར་མོ་500་རེད་ཤག་གོང་ཆེ་ལབ། ཨ་ནི་དེ་ནས་མར་ཟླ་ཤོག་དེ་འདི་གཉིས་བར་ལ་ཊེག་སི་ནང་ལ་ཧུར་ཧུར་ཟེར་ཡར་མ་ཕྱིན། སྒོར་མོ་500། अच्छा भाई कितना हो गया ཟེར་སྒོར་མོ་500། དེ་གའི་བསྟན་བཤིག་དང་སྦྲགས་ནས་འདི་བཤད་ན་དེ་བློ་ལ་འགྲོ་ཡའི་ཕན་ཐོགས་ཡོད་རེད་བ། དེ་འདྲ་ཆགས་འདུག་བྱས་ཙང་ང་ཚོས་བསམ་བློ་བཏང་སྟངས་ཏོག་ཙམ་འགྱུར་བ་བཏང་དགོས་འདུག་དེ་འདྲས་ད་དཀའ་ངལ་འཕྲད་པ་ཡིན་ཙང་ཨ་ནི་ང་ཚོས་ད་བསམ་བློ་གཅིག་བཏང་ནས། ད་གང་ཐུབ་ཐུབ་ང་ཚོས་སྐུ་མཁྱེན་རྩོམ་པ་པོ་ཁྱེད་རང་ད་རྩོམ་པ་ད་ག་རང་གིས་ད་དཀའ་ལས་ཞེ་པོ་བརྒྱབ་ས་རེད། ཞུ་ནུས་ཡས་མི་འདུག་དེ་ཡིན་ན་འགྲོ་སོང་དེ་ཁྱེད་རང་ཅིག་བཏང་ཐུབ་ན། ཨ་ནི་འདི་ལ་ཡང་ཁྱད་པར་ཡོད། ཆ་ཚང་ང་ཚོས་འགྲོ་སོང་བཏང་ན་ཡང་དེབ་30་ཡོད་ན་40་ཡོད་ན་གཅིག་སྤྲད་དགོས་རེད། དེ་མ་གཏོགས་སྤྲད་དགོས་མ་རེད། ད་ཁྱེད་རང་ཆ་ཚང་འགྲོ་སོང་བཏང་ན་དེབ་500་བརྒྱབ་པ་ནས་250་ཁྱེད་རང་ལ་ཕུལ་གི་རེད། 250་དཔེ་མཛོད་ཀྱིས་ཉར་གི་རེད། རེད་བ། འོ་དེ་འདྲས་ཞིག་ལབ་ནས་ད་250་ཕུལ་ཟེར་ཏེ་སྦྲག་ལ་བཏང་གི་ཡོད་མ་རེད། ད་ཡང་སྦྲག་ལ་བཏང་ཡས་དེ་གཉིས་ར་མ་གཏོགས་བཏང་གི་ཡོད་མ་རེད། གོང་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་གསལ་པོ་མ་ལབ་ན། ཡང་དགེ་བཤེས་ལགས་དེ་འདྲས་གསུངས་སོང་བ་ཞིག་ལབ་ཡང་འཇུག་མ། དེང་སང་གཟབ་གཟབ་བྱེད་དགོས་འདུག་བྱས་ཙང་དེ་འདྲས་བྱས་བྱས་ནས། ད་250་ཡོད་དུས་ད་རྩོམ་པ་པོ་ཁོ་རང་ཚོས་རྩོམ་པ་ཡིན་དུས་ད་ཕར་ཚུར་ལག་རྟགས་སྤྲད་ཡས་ད་ག་རེ་ན་ཡོད་རེད་བ། ཡོད་དུས་ད་བཀྲམ་འགྲོ་གི་རེད་བ། ད་ང་ཚོ་དམིགས་ཡུལ་དེ་དཔེ་མཛོད་ཀྱིས་བཀྲམ་ན་འདྲ། རྩོམ་པ་པོས་བཀྲམ་ན་བཀྲམ་ཡས་དེ་རེད་བ། བཀྲམ་ཐུབ་ན་ཁོ་ད་བྱ་བ་བྱུང་རེད་བ། བྱེད་དུས་ད་འདུག་སེ་ཅན་འབོད་སྐུལ་ཞུས་ནས་མང་ཆེ་གིས་དེ་ང་ཚོ་འབོད་སྐུལ་ཞུས་པ་ནང་བཞིན་ད་རེ་ཟུང་རེ་ཟུང་དགེ་བཤེས་ལགས་སྐུ་མཁྱེན་ང་གྲྭ་པ་གྲྭ་རྐྱང་ཡིན། ང་གཅིག་གཅིག་གཅིག་ཡིན། འགྲོ་སོང་གཅིག་ག་བཏང་ཡས་མེད་སྐུ་མཁྱེན་ཟེར་གྱི་དེ་འདྲས་འདུག་དེ་འདྲས་ཡིན་ན་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། དེ་བྱེད་དུས་ད་དེ་རིང་འདི་ཆ་བཞག་པ་ཡིན་ན་ཚང་མ་སོ་སོ་འགྲོ་སོང་བཏང་ཡོད་རེད་ཚང་མ། དེ་དུས་ཐུགས་རྗེ་ཆེ་དམིགས་བསལ། ཨིན་ཇི་སྐད་མ་སོང་ན་ཌ་བལ་ཐུགས་རྗེ་ཆེ་ཟེར་ཏེ། ཐུགས་རྗེ་ཆེ་ཐེངས་མ་གཉིས། ཐུགས་རྗེ་ཆེ་ཐེངས་མ་གཉིས་ཞུ། འོ་དེ་གཅིག་ཞུ་སྙིང་བྲོ་སོང་། དེ་ནས་ང་ཚོ་ག་རེ་བྱེད་དགོས་ཟེར་ན་ད་དེབ་འདི་དེ་རིང་དབུ་འབྱེད་བྱས་ཚར་བའི་རྗེས་ལ་ཉི་མ་གཉིས་ཀྱི་རིང་ལ་དེབ་འདི་གའི་ཚང་མ་ལ་བརྒྱ་ཆ་20་ཆག་ཡང་ཐོག་ནས་འགྲེམས་སྤེལ་ཞུ་གི་ཡོད་རེད། དོ་སྣང་གནང་མཁན་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དེབ་འདི་བོད་དང་བོད་མིའི་མགྲིན་ཚབ་ཟེར་ཏེ་ཁོ་དམིགས་བསལ་ཕྱག་དེབ་ཞེ་པོ་ཅིག་ཡིན་ཙང་ད་དེབ་འདི་ང་ཚོ་དཔེ་མཛོད་ལ་ཇི་སྲིད་བཙོང་ཡས་ཡོད་པ་དེ་སྲིད་བར་དུ། བརྒྱ་ཆ་20་རང་སུས་ཀྱི་དེབ་གཅིག་ཉོ་གི་ཡིན་ན་ག་རེ་ཉོ་ན་བརྒྱ་ཆ་20་ཆག་ཡང་བཏང་ནས་བཙོང་ཡས་བྱེད་ཀྱི་ཡོད། གཞན་དག་དེ་རྗེས་ཉི་མ་གཉིས་རིང་ལ་བརྒྱ་ཆ་20་ཆག་ཡང་དེ་ཡིན་ཟེར་ཅིག་ཞུ་ཡས་ཅིག་ཡིན། ད་དེ་ནི་ག་རེ་ལས་སོང་གཞན་དག་ཤེས་དགོས་ཡས་དེ་འདྲས། ད་གང་ལྟར་དེབ་དེ་བྲིས་ཚར་བའི་རྗེས་ལ་ད་ཀློག་མཁན་དགོས་རེད། གལ་ཆེ་ཤོས་དེ་འོ་འདི་ལབ་དགོས་རེད། ད་མ་ཀློག་ན་ཕན་གྱི་མ་རེད། ད་ཀློག་ཡས་གོམས་གཤིས་དེ་ཏོག་ཙམ་ཤུགས་རྒྱབ་དགོས་འདུག་ད་དེབ་གཅིག་ཀློག་ཡས་དེ་ཏོག་ཙམ་གོམས་གཤིས་སླེབས་ན་ལ། དེ་ནས་ད་ལྟ་དེ་སངས་རྒྱས་ལགས་དྲན་སྐུལ་བཏང་བ་ནང་བཞིན་དེབ་དེ་ཡང་གཟིགས་མཁན་ཡོད་ན་དེང་སང་ཨོན་ལའིན་སྒང་ལ་ང་ཚོ་དེ་ཡོད་རེད། དེ་ཆུ་དེ་ཅིག་ཁྱད་པར་མི་འདུག་གང་ལྟར་དེ་དེབ་ཀློག་ཡས་དེ། སློབ་དཔོན་པད་མ་འབྱུང་གནས་ཀྱི་པད་མ་བཀའ་ཐང་ནང་ལ་འདུག་བ། དཔེ་དེ་དེབ་ཡི་གེ་ཀློག་ཟེར་རྩིས་རྒྱབ་ཟེར་ད་དཔེ་དེ་མི་སྐྱ་ཕོ་མོ་གི་རྩིས་ཀློག་དེ་ཚོ་ཚང་མ་བྱས་ཟེར། སློབ་སྦྱོང་མཁས་པ་བཟོས་ཟེར་ནས་སློབ་དཔོན་པད་མ་འབྱུང་གནས་ཀྱི་གསུང་དེ་ཚོ་ནང་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ད་གསུང་གསུངས་པ་རེད་བ། བྱས་ཙང་དེང་སང་འཛམ་བུ་གླིང་གི་ནང་སྐད་གྲགས་ཡོད་བསྡད་མཁན་གྱི་མི་ཚང་མས་ཀྱི་ཀླད་པ་དེ་དེབ་ནང་ཡོད་རེད་ད། ད་ཐག་རིང་པོ་འགྲོ་གི་མ་རེད། དྲ་རྒྱ་ནང་ལ་ལྟ་ཡ་ཡོད་རེད། དེབ་ནང་ཡོད་རེད། དེ་ང་ཚོས་དོ་སྣང་བྱས་ནས། དེ་གཅིག་འདུག་ག་རེ། དེ་གཅིག་བྱས། དེ་ནས་ཕལ་ཆེར་དེ་འདྲ་ཡིན་གྱི་རེད། ད་ད་ལྟ་ངས་ཞུ་ཡས་གཅིག་གཙོ་བོ་ག་རེ་ཡིན་ཟེར་ན། ད་ལྟ་འདི་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཚོགས་ཁང་ཏག་ཏག་རེད། ང་ཚོགས་ཁང་ཆེན་པོ་ཡོད་མ་རེད། དེ་གང་ཅི་ཏག་ཏག་རེད་ཅེས་རེད་ཤག་ཡག་པོ་ཞེ་པོ་བྱུང་སོང་། ད་ནམ་རྒྱུན་མཚམས་རེ་མཚམས་རེ་ཡང་དེ་འདྲའི་གི་དྲ་རྒྱ་དེ་ལས་འགུལ་དེ་འདྲ་བྱེད་དུས་མི་གསུམ་ཙམ་མ་གཏོགས་ཡོད་མ་རེད། ད་ཁ་ཐུག་ཞུས་ན། མེད་ན་བྱེད་ཀྱི་ཡོད། ང་ཚོ་གང་ལྟར་དྲ་ཐོག་ནང་ནས་གཟིགས་མཁན་མང་པོ་འདུག་བ། བྱས་ཙང་དེ་རིང་ཏན་ཏན་དྲ་ཐོག་ནས་གཟིགས་མཁན་མང་པོ་ཡོད་རེད། བྱས་ཙང་དྲ་ཐོག་ནས་གཟིགས་མཁན་ཚང་མ་ཐུགས་སྣང་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་འདི་དངོས་སུ་ཕེབས་ནས་ཚང་མ་མཛད་འཕྲིན་ཡོད་རེད་དེ། དུས་ཚོད་གལ་ཆེན་པོ། ངས་འདི་ད་ག་སེ་ཁྱེད་རང་ཚོས་འདི་འགྲོ་ས་མེད་ནས་ཡོང་བ་འདྲ་བོ་བརྩི་གི་མེད་ད། དངོས་གནས་དོ་སྣང་ཡོད་མཁན་ཚོ། ཤེས་བྱ་ཡོན་ཏན་ལ་དོ་སྣང་ཡོད་མཁན་ཚོ། རྒྱབ་སྐྱོར་བྱེད་མཁན་ཚོ། དཔེ་རྩ་ཆེན་པོ་རེད། གང་ཟེར་ན་ང་ཚོ་ གཅིག་གཅིག་གིས་གཅིག་ལ་ཤེས་ཡོན་དང་དེ་འདྲའི་སྒང་ལ་ཅིག་རྒྱབ་སྐྱོར་མེད་པ་བྱས། ཨ་ནི་ཟ་ས་འཐུང་ས་བརྗོད་ན་ཚང་མ་ཁྲ་ལེབ་ལེབ་བསྡད་དེ་འདྲ་བྱས་ན་ཨོ་དེ་འགྲིག་གི་མི་འདུག་བ། ཨོ་གཅིག་ད་ངས་གཅིག་ལབ་དགོས་ཡོད་བསམ་སྟེ་གཅིག་དེ་ཡོད་ཏག་ཏག་རེད། ད་ད་ལྟ་ང་ཚོ་གོ་སྟོན་སྐབས་ལ་ཡིན་ཙང་ང་ཚོ་དཔེ་མཛོད་ཁང་གི་ད་ཆེ་ཆུང་གི་ལས་གཞི་ཁ་ཤས་ཡོད་རེད་དེ། གལ་ཆེ་ཤོས་གཅིག་དེ་པར་སྐྲུན་བྱེད་རང་བྱེད་ཀྱི་ཡོད། ད་ཟླ་ཉིན་སྔ་སང་སང་ནས་གོ་སྟོན་དེ་འགོ་བཙུགས་ནས་ལས་རྟགས་དེ་ཚོ་བཟོས་བྱས་ནས་ཕལ་ཆེར་ད་ལྟ་བར་དུ་གོ་སྟོན་གྱི་སྐབས་ཀྱི་དེབ་ཕལ་ཆེར་20་རྩ་གྲངས་ཅིག་བཏོན་ཚར། དེ་རིང་ད་ག་རང་ལྔ་འདུག་བ། 20་རྩ་གྲངས་ད་ལྟ་འདུག་སེ་ཕར་ཕྱིན་ནས་ད་ལྟ་ད་མཇུག་མ་གི་ཕྱི་ཟླ་7་པའི་གི་ཚེས་6་བར་དུ་ད་ལོ་གཅིག་ཧྲིལ་པོ་ཡོད་རེད་བ། ཕལ་ཆེར་དེབ་སྔོན་མ་གྱ་སྟོན་སྐབས་ལ་དེབ་50་ཙམ་བཏོན་ཡིན། ད་ད་ལན་གོ་སྟོན་སྐབས་ལ་མ་མཐའ་ལ་50་ཙམ་ཅིག་བཏོན་ཐུབ་ཡས་རེ་བ་དང་སེམས་ཤུགས་ཡོད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། འོ་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་སྙིང་གཙོ་བོ་དེ་ག་རེ་ཟེར་ན། ད་གོ་སྟོན་བྱས་ང་ཚོ་ཚང་མས་ཀྱི་ད་དེ་ལ་དཔེ་ཚང་མས་ཀྱི་དཀའ་ལས་བརྒྱབ་ནས་ད་དེ་བ་ལ་ཅིག་ཨིན་ཇི་སྐད་མ་སོང་ན་ད་དུས་སྟོན་སྲུང་བརྩི་བྱས། སེ་ལི་བྷི་རེཊ་བྱས། ད་དཔེ་དེ་མང་པོ་རྒྱས་པོ་དཀའ་ལས་བརྒྱབ་ནས་ཞེ་པོ་བྱེད་དགོས་རེད། དེ་ཚོ་ཚང་མ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད། ཁོ་རང་ཁོ་རང་རིམ་པ་དེའི་ཐོག་ནས་ཡང་གནད་འགག་ཆེན་པོ་ཡོད་རེད། མི་ལ་བརྡ་ཅིག་སྤྲད་དགོས་རེད། ང་ཚོ་བོད་པས་ཀྱི་བྱེད་ཐུབ་ཀྱི་འདུག་བ་ཟེར། འཇོན་གྱི་འདུག་བ་ཟེར། སྐུ་མདུན་གྱི་མཛད་པ་འཕྲིན་ལས་ལ་སྲུང་ཐུབ་ཀྱི་འདུག་བ་ཟེར་གྱི་བསྟན་ཡས་ཅིག་དཔེར་ན་ཁ་སང་གོ་སྟོན་བྱས་པ་དེ་ཚོ་ཐོག་ནས་བརྡ་ཆེན་པོ་སྤྲད་དགོས་རེད། དེ་དཔེ་མ་སྲིད་ཡག་པོ་རེད། ལས་སླ་བོ་ཡོད་མ་རེད། འགྲོ་སོང་ཞེ་པོ་བཏང་དགོས། དཀའ་ལས་ཞེ་པོ་ཡོད། ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་རེད། དེ་ལས་ལྷག་པ་རྟག་པར་ཞིག་ལས་ཀ་བྱེད་དེ་རེད། འོ་དེ་འདི་ལབ་སྙིང་བྲོ་སོང་ང་། དཔེར་ན་ང་ཚོ་དྲང་པོ་བཤད་ད། དཔེར་ན་དེ་རིང་གོ་སྟོན་བྱས་ནས་ཕལ་ཆེར་ཁྱེད་རང་བཅར་འདྲི་བྱེད་སྐབས་ལ་ཁྱེད་རང་བཀའ་གནང་ཤག་བསམས་སོང་། དཔེར་ན་ཁོ་གོ་སྟོན་ཁོ་བྱས་ཏེ་ཡག་པོ་རེད་དེ། ད་དེའི་སྐབས་ལ་དམ་བཅའ་ཅིག་བྱས་ནས། མི་ཚེ་ལྷག་མ་དེ། བྱུང་ན་ནང་པ་ཡིན་ཙང་སྐྱེ་བ་ནས་སྐྱེ་བ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་པའི་གི་སྨོན་ལམ་བརྒྱབ་ནས་བྱས་འཆར་གཞི་ག་རེ་བཏིང་དགོས་འདི་གལ་ཆེན་པོ་རེད། དཔེར་ན་དེ་མ་བྱས་པ་ཡིན་ན་སྔོན་མ་གྱ་སྟོན་སྐབས་ལ་ང་ཚོ་དེ་འདྲས་ཅིག་བྱས་ཡོད་ཀྱི་རེད། དེ་ནས་གྱ་སྟོན་ནས་གོ་སྟོན་ཟེར་དུས་ལོ་10་ཕྱིན་ཚར་བ། དེ་བར་དུ་ལ་ཁྱེད་རང་ཡར་རྒྱས་ག་རེ་ཕྱིན་སོང་། དམིགས་བསལ་ལས་ཀ་ག་རེ་བྱས་ཡིན། ཞབས་ཞུ་ག་རེ་བྱས་ཡིན། དེ་ང་ཚོ་དཔེ་ཡང་སེ་ང་དེང་སང་ལབ་བསྡད་ཡོད། དཔེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཀྱི་རྒྱ་གར་སྐད་ལ་འདི་ཅོ་རེད། चार दिन की चांदनी फिर अंधेरी रात ཟེར་གྱི། ཉི་མ་བཞིའི་རིང་ལ་ཟླ་བ་ཤར། དེ་ནས་ལོ་ལྷག་མ་ནག་ཁུང་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་ང་ཚོ་འདི་འདྲ་བོ་ཅིག་ཆགས་འདུག་བ། 30་དུས་ཆེན་ཉིན་མོ་ལ། དཔེ་དེ་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ཏེ་སྐད་མང་པོ་བརྒྱབ་ཚར་བ་ད་ལྟ་བར་དུ། རྒྱ་མི་གིས་ལགས་སོ་ལོག་འགྲོ་གི་ཡིན་ལབ་གི་མི་འདུག་བྱས་ཙང་དེ་བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་གི་ད་ཤེས་བྱ་ཡོན་ཏན་ཡོད་མཁན་དང་འཇོན་ཐང་ཡོད་མཁན་དེ་ཚོ་བཀའ་དྲིན་ལ་བརྟེན་ནས་བོད་པ་དེ་གང་འཚམ་ད་སྐྱབས་མགོན་རིན་པོ་ཆེ་སྐབས་ལ་ད་འཛམ་བུ་གླིང་ད་ལྟ་ཁོང་གི་དེབ་ནང་བྲིས་པ་ནང་བཞིན་འཛམ་བུ་གླིང་སྡིངས་ཆ་ག་བ་ཡིན་ས་བླངས་ཐུབ་འདུག་བ། ད་དེ་ནང་བཞིན་ང་ཚོ་བོད་པའི་གཞས་པ་གཞས་མ་ཡིན་ན་རེད། མཁས་པ་ཡིན་ན་རེད། འཛམ་བུ་གླིང་སྡིངས་ཆ་སྒང་ལ་འཇོན་ཐང་གི་ཐོག་ནས་བརྟེན་ནས་ཨ་ནི་རྒྱ་མི་གི་རང་བཞིན་ང་ཚོ་མཉམ་དུ་གོ་བསྡུར་བྱེད་མཁན་ཟེར་གི་ཡིན་ན་རེད། ག་རེ་ཡིན་ན་བསམ་གཞིག་བྱེད་དགོས་ཀྱི་ཆགས་ཀྱི་རེད་བ། དེ་མིན་ན་ཁོས་བྱེད་ཀྱི་མ་རེད་ད། དེ་ཚོ་ཕར་འགྱངས་ཚུར་འགྱངས། ང་ཚོ་ད་ལྟ་གྲོས་མོལ་མང་པོ་ཕྱིན་ཚར་རེད་བ། ང་ཚོ་དེ་ལོ་རྒྱུས་ཤེས་ཀྱི་ཡོད་བ། གྲོས་མོལ་ཕ་གིར་འགྲོ་བ་ཅིག་དེ་དཔེ་འགྲིག་གི་རེད། གྲོས་མོལ་བྱེད་མཁན་ཟེར་ལ་ཕ་གིར་སླེབས། ད་ངས་གོ་ཚོད་བྱས་ན་རེད། ད་ང་ད་ཕྱིན་ཡོད་མ་རེད་དེ། གོ་ཚོད་བྱས་ན། ཨ་ནི་ཁོ་རང་ཚོ་ཕ་གིར་སླེབས་པ་དང་ལེག་ཅར་རིང་ཐག་ཆོད་ཅིག་བཤད། དེ་འདྲ་ཅིག་ནས་ཆུ་ཚོད་ལྟ་ག་ཅིག་ཨོ་ད་གསོལ་ཚིགས་རེད་ཤག་ད་གསོལ་ཇའི་བར་གསེང་རེད་ཤག་ད་གཟིགས་མོ་དུས་ཚོད་རེད་ཤག་དེ་འདྲས་རྐྱང་རྐྱང་ལབ་ནས་ང་ཚོ་མི་ལ་ཨམ་ཅོག་ཉན་གི་མེད་བ། རྒྱལ་སྲས་སྐྱབས་མགོན་རིན་པོ་ཆེ་གིས་རྒྱ་མི་མཉམ་དུ་དཀའ་ངལ་དེ་ག་རེ་ཟེར་ན་རྒྱ་མི་ལ་ཁ་འདུག་ཨམ་ཅོག་མི་འདུག་སྡོམ་ཚིག་གཅིག་ནང་ལ་གསུངས་བཞག་རེད། ཁ་ཡོད་རེད་ཅིག་བཤད་བཤད་པ་བྱས་ནས་སྐྱག་རྫུན་རྐྱང་རྐྱང་བཤད་ནས་ཨམ་ཅོག་མི་འདུག་རེད་བ། དེ་ག་ནང་བཞིན་འདི་གསུང་གི་ཡོད་བ། སྐུ་མདུན་སྡོམ་ཚིག་དེ་ཚོ་དཔེ་ཡག་པོ་ཡོད་རེད་ད། བོད་རྒྱ་མི་ཆ་ཤས་རེད། བོད་རྒྱ་མི་རྒྱ་ནག་གི་ཆ་ཤས་རེད། རྒྱ་ནག་ཆ་ཤས་ཟེར་མ་ཎི་སྐྱོར་སྐྱོར་སྐྱོར་གི་འདུག་བ། འོ་འདི་སྐྱག་ལུང་ཡོད་པའི་རྟགས་རེད། མིན་ཙང་དེ་རེད་རེད་རེད་ལབ་བསྡད་དགོས་རེད། ཡིན་ན་ཁོ་རེད་ལབ་དགོས་ཡ་མི་འདུག་བ། འོ་དེ་སོགས་པ་སྡོམ་ཚིག་མང་པོ་ཞིག་འདུག་བ། འོ་དེ་འདྲ་ཞིག་དུས་ག་རེ་ཟེར་དོན་དག་དེ། ད་གོ་སྟོན་དེ་སྐབས་ལ་ང་ཚོ་ཚང་མས་ཀྱི་དམ་བཅའ་ཅིག་བཞག་ནས་སོ་སོ་གི་ལས་འགན་ག་རེ་འཁྲི་གི་ཡོད་ན་དེ་སྒང་ལ་དཔེ་དེ་ཡག་པོ་ཅིག་ཆགས་ཐུབ་ཡས་ཅིག་བོད་ཡིག་འཁྲི་གི་ཡོད་ན་བོད་ཡིག་སྒང་ལ་མཁས་པ། སྙན་ངག་འབྲི་སྙན་ངག་སྒང་ལ་མཁས་པ། གཞས་ཡིན་ན་གཞས་སྒང་ལ་དངོས་གནས་དེ་ག་སེ་འཁྲབ་བསྡད་མེད་པ་མཁས་པ། འཛམ་བུ་གླིང་ནང་ལ་ད་བོད་པ་ཟེར་དུས་འདུག་ག་ཟེར་ཅིག་བཟོ་ཐུབ་ཡས་ཅིག་འོ་དེ་འདྲས་ཅིག་ཡོང་ཡས་ལ། ཨ་ནི་ང་ཚོ་ད་དེ་རིང་དུས་ཚོད་ཁྱད་པར་ཅན་འདི་སྐབས་ལ་ཚང་མས་ཐུགས་སྨོན་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡས་དང་ཨ་ནི་ང་ཚོ་བོད་པའི་བདེན་མཐའ་མྱུར་དུ་གསལ་ཡས་ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།